This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ངེད་ཀྱི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་ཡི་བོད་ཟླ་2པ་ཡི་ཚེས་28དང་། ཕྱི་ལོ་2018ཕྱི་ཟླ་4པ་ཡི་ཚེས་13། གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་བོད་ཀྱི་སྟོད་མངའ་རིས་ས་ཁུལ་དུ་ལོ་ངོ་2000ནས་3000ལྷག་གི་ལོ་རྒྱུས་ལྡན་པའི་བང་སོ་དགུ་རྙེད་སོན་བྱུང་ཡོད་པ་དང་ཞིབ་འཇུག་པ་ཚོ་གིས་དེ་ཚོ་ནི་བོད་ཀྱི་ཆེས་སྔ་བའི་བང་སོ་ཡིན་པ་བཤད་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ས་གནས་ས་ཐོག་ནས་གཏོང་ཡོང་བའི་གནས་ཚུལ་ཞིག་གི་ནང་། རྭ་རྒྱ་པའི་བོད་ཁྱིམ་ནང་སློབ་ཕྲུག་ཚོ་སློབ་སྦྱོང་སོགས་ལ་སྤྲོ་བ་ཡོང་ཆེད་དགའ་སྐྱིད་ཀྱི་ཚུལ་དུ་དཔྱིད་ཀྱི་ཚོགས་འདུ་ཞིག་ཚོགས་གནང་སོང་། དེ་ནས་རྒྱ་ནག་གཞུང་གིས་ཁྲིམས་སྲོལ་གཏོར་བཤིག་གཏོང་མི་ཚོར་ཁྲིམས་ཆད་ནན་པོ་གཅོད་རྒྱུ་ཡིན་པའི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་བཅས་ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། བོད་ཀྱི་སྟོད་མངའ་རིས་ཁུལ་ནས་ལོ་ངོ་2000ནས་3000ལྷག་གི་ལོ་རྒྱུས་ལྡན་པའི་བང་སོ་དགུ་རྙེད་སོན་བྱུང་ཡོད་པ་དང་། ཞིབ་འཇུག་པ་ཚོ་གིས་བང་སོ་དེ་དག་ནི་བོད་ཀྱི་ཆེས་སྔ་བའི་བང་སོ་ཡིན་པ་བཤད་ཡོད་འདུག་དེ་ཡང་བོད་རང་སྐྱོང་ལྗོངས་རིག་གཞུང་སྲུང་སྐྱོབ་ཁང་ཟེར་བ་དང་རྒྱ་ནག་གི་ཧྲན་ཤིན་ཞིང་ཆེན་གནའ་རྫས་རྟོག་ཞིབ་ཞིབ་འཇུག་ཁང་གཉིས་མཉམ་འབྲེལ་གྱི་ཐོག་བོད་ཀྱི་རྒྱལ་ས་ལྷ་ས་ཡི་ལྷོ་ནུབ་སྟོད་མངའ་རིས་གསང་མདའ་ལུང་པ་ནས་རྒྱ་ཁྱོན་ཀི་ལོ་མི་ཊར་10སྔོག་འདོན་བྱས་པའི་རྗེས། ཁྱོན་བང་སོ་དགུ་རྙེད་སོན་བྱུང་ཡོད་པ་དང་། ཞིབ་འཇུག་པ་ཚོ་གིས་བང་སོ་དེ་དག་གི་ནང་ལོ་ངོ་3000གི་ལོ་རྒྱུས་ཡོད་པ་ཤེས་རྟོགས་བྱུང་ཡོད་སྐོར་བསྒྲགས་ཡོད་འདུག་ཡང་ཤཱཀྱ་དབང་འདུས་ཞེས་པའི་བོད་རིགས་གནའ་རྫས་དཔྱད་ཞིབ་པ་ཞིག་གིས་གསར་དུ་རྙེད་པའི་བང་སོ་ཁག་ཅིག་རྡོ་རྩི་སྒོར་སྒོར་གྱི་དཀྱིལ་དུ་ཡོད་པ་དང་། ཁག་ཅིག་ནི་ས་ཁུང་གཏིང་རིང་པོ་ཡི་ནང་བཅུག་ཡོད་སྐོར་བཤད་ཡོད་འདུག་ཡང་བརྒྱུད་ལམ་ཁག་གི་ནང་ལ་གནའ་རྫས་དཔྱད་ཞིབ་ཀྱི་འབྲུ་དོན་དུམ་བུ་ཚང་གཉིས་བཀོད་ཡོད་པ་ལས། བང་སོ་ཁག་ཅིག་ནི་ལོ་ངོ་3350ཡིན་པ་དང་། ཁག་ཅིག་ནི་ལོ་ངོ་2100ནས་2300བར་ཡིན་སྐོར་བཤད་ཡོད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་སློབ་ཕྲུག་བཅས་པའི་མི་མགོ་27འདས་གྲོངས་སུ་སོང་བའི་ཁྱིམ་མི་ཚོར་སེམས་གསོ་ཡི་འཕྲིན་ཡིག་གནང་ཡོད་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ནང་གནས་ཚུལ་བཀོད་པ་ལ་གཞིགས་ན། ཕྱི་ལོ་2018ཕྱི་ཟླ་4པ་ཡི་ཚེས་9གི་ཉིན་རྡ་རམ་ས་ལ་ཡི་ཉེ་འགྲམ་གྱི་ནོར་བུ་ཁུལ་དུ་སྒེར་གཉེར་སློབ་གྲྭ་ཞིག་གི་རླངས་འཁོར་ཞིག་གཡང་དུ་ལྷུང་སྟེ་སློབ་ཕྲུག་23ཚུད་པའི་ཁྱོན་བསྡོམས་མི་གྲངས་27གྱི་ཚེ་སྲོག་ཤོར་ཡོད་པའི་ཡིད་སྐྱོ་ཡི་གནས་ཚུལ་ཐོན་པ་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཧི་མ་ཅལ་མངའ་སྡེ་ཡི་མང་ཚོགས་སྤྱི་དང་ལྷག་པར་དུ་འབྲེལ་ཡོད་ནང་མི་སྤུན་མཆེད་ཡོངས་ལ་གདུང་སེམས་མཉམ་སྐྱེད་གནང་ཡོད་འདུག་དེ་ཡང་སྲིད་སྐྱོང་མཆོག་གིས་ཧི་མ་ཅལ་མངའ་སྡེ་ཡི་ནང་འདས་པའི་ལོ་ངོ་60ཙམ་གྱི་རིང་ལ་བོད་མི་བཙན་བྱོལ་བ་ཚོ་འཚོ་གནས་བྱེད་བཞིན་ཡོད་པར་བརྟེན། ཐེངས་འདིར་གོད་ཆག་འདི་ལྟ་བུ་ཞིག་བྱུང་སྐབས་སུ་ང་ཚོ་ཡི་བློ་ངོར་ཨ་ཁ་ཁ་བསམ་པའི་ཡིད་གདུང་གི་ཚོར་བ་ཞིག་སྐྱེ་བཞིན་ཡོད་འདུག་ངས་བོད་མི་ཡོངས་ཀྱི་ཚབ་བྱས་ཏེ། ཕྲུ་གུ་ཡི་ཕ་མ་གཙོ་བོར་གྱུར་པའི་ཤུལ་ལུས་ཁྱིམ་མི་ཡོངས་ལ་སེམས་གསོ་དང་སྦྲགས་ནས་སྨོན་ལམ་ཞུ་རྒྱུ་ཡིན་ཞེས་སོགས་བཀོད་ཡོད་པ་རེད། ཡང་ར་ཤི་ཡ་དང་ཨ་རིའི་བར་སི་རི་ཡ་གི་གནད་དོན་གྱི་ཐོག་རྩོད་རྙོག་ཆེ་རུ་འགྲོ་བཞིན་ཡོད་པ་དེ་གང་མགྱོགས་ཀྱི་ལྷིང་འཇགས་ཡོང་ཐབས་དགོས་སྐོར་མཉམ་འབྲེལ་རྒྱལ་ཚོགས་ནས་སྐུལ་ལྕག་གནང་ཡོད་འདུག་དེ་ཡང་དཀྱིལ་ཤར་ཡུལ་གྲུ་སི་རི་ཡ་གི་སྲིད་འཛིན་གྱིས་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་མཚམས་འཇོག་དང་དམངས་གཙོ་ཡི་ལམ་སྲོལ་བསྐྱར་གསོ་ཡོང་ཐབས་ཀྱི་ཆེད། འདས་པའི་ལོ་འགའ་ཤས་ཀྱི་ནང་ནས་ཡུལ་དེ་ཡི་ནང་མི་མང་ཚོ་གིས་ངོ་རྒོལ་གྱེན་ལངས་བྱེད་བཞིན་ཡོད་པ་རེད། བདུན་ཕྲག་དེ་ཡི་ནང་ལ་ཨ་མི་རི་ཀ་ཡི་སྲིད་འཛིན་མཆོག་གིས་སི་རི་ཡ་གི་སྲིད་འཛིན་གྱིས་མི་མང་གི་ཁྲོད་དུ་རྫས་སྦྱོར་བེད་སྤྱོད་བྱས་པའི་སྤྱོད་པ་ངན་པ་དེ་ལ་ཉེས་ཆད་གཏོང་ཆེད་ཨ་མི་རི་ཀ་གིས་མགྱོགས་མྱུར་སི་རི་ཡ་གི་ཐོག་ལ་མེ་ཤུགས་འཕུར་མདའ་གིས་གཏོར་རྒོལ་བྱ་རྒྱུ་ཡི་ཉེན་བརྡ་བཏང་ཡོད་པ་དང་། དེ་ཡི་ལན་འདེབས་སུ་ཨུ་རུ་སུ་ཡི་གཞུང་ཚབ་ཆེན་མོ་གིས་ཨ་རི་གི་མེ་ཤུགས་འཕུར་མདའ་ལ་ཨུ་རུ་སུ་ཡི་ངོས་ནས་དགའ་ནན་གྱི་མེ་ཤུགས་འཕུར་མདའ་འཕེན་རྒྱུ་ཡིན་ལུགས་ཉེན་བརྡ་བཏང་ནས་ཡུལ་གྲུ་གཉིས་བར་སི་རི་ཡ་གི་གནད་དོན་གྱི་ཐོག་ལ་རྙོག་གླེང་ཇེ་ཆེར་འགྲོ་བཞིན་ཡོད་པ་རེད། དེར་བརྟེན་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་མཆོག་གིས་སི་རི་ཡ་གི་གནད་དོན་གྱི་ཐད་ལ་ཨ་མི་རི་ཀ་དང་ཨུ་རུ་སུ་བར་གྱི་དཀའ་རྙོག་སེལ་རྒྱུ་ཡི་དུས་ཚོད་ཡོལ་རན་ཡོད་སྟབས། མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་ཞུགས་རྒྱལ་ཁབ་ཨ་རི་དང་ཨུ་རུ་སུ། རྒྱ་ནག་ཧྥ་རན་སི། དབྱིན་ཡུལ་བཅས་རྒྱལ་ཁབ་ལྔ་པོ་གིས་ཐུན་མོང་གི་ཐོག་ནས་ཞི་འགྲིག་ཡོང་ཐབས་ཀྱི་གྲོས་བསྡུར་བྱ་དགོས་པའི་ནན་སྐུལ་གནང་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ལྡེ་ར་ལྡུན་ར་ཇི་པུར་བོད་ཁྱིམ་ནང་གི་སློབ་ཕྲུག་ཚོར་སློབ་སྦྱོང་སོགས་ཀྱི་སྤྲོ་བ་ཡོང་ཆེད་དཔྱིད་ཀ་ཡི་ཚོགས་འདུ་གོ་སྒྲིག་གནང་ཡོད་སྐོར། བློ་བཟང་གིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། ཕྱི་ལོ་2018ཕྱི་ཟླ་4པའི་ཚེས་12ཉིན་ར་ཇི་པུར་བོད་ཕྲུག་ཁྱིམ་སྡེ་སློབ་གྲྭའི་དགེ་ལས་སློབ་མ་ཡོངས་དང་ཁྱིམ་བདག་ཕ་མ་མཉམ་རུབ་ཀྱི་ཐོག་ནས་ལྡེ་ར་ལྡུན་ར་ཇི་པུར་བོད་ཁྱིམ་རྩེད་ཐང་དུ་དཔྱིད་ཀའི་ཚོགས་འདུ་ཞིག་ཚོགས་གནང་སྟེ། ཚོགས་འདུ་འདི་འདྲ་ཞིག་ཚུགས་པའི་དམིགས་བསལ་གྱི་དགོས་པ་དང་། ལྷག་པར་དུ་སྲོལ་རྒྱུན་གྱི་ཡུལ་གོམས་གཤིས་ལུགས་དང་འབྲེལ་བའི་སྐོར་ལ། ར་ཇི་པུར་བོད་ཁྱིམ་སློབ་གྲྭའི་བོད་དགེ་བཟང་པོ་ལགས་སུ་བཅར་འདྲི་ཞུས་པར། ཁོང་ནས་འགྲེལ་བརྗོད་གནང་བའི་ནང་། ར་ཇི་པུར་བོད་ཕྲུག་ཁྱིམ་སྡེ་ངོས་ནས་ལོ་རྟག་པར་དཔྱིད་ཀའི་དུས་སྟོན་གྱི་ཚུལ་དུ་ཚོགས་འདུ་རེ་ཚོགས་སྲོལ་ཡོད་པ་དང་། ཚོགས་འདུ་འདི་འདྲ་ཞིག་ཚོགས་དགོས་དོན་ཡང་། གཅིག་ནས་སློབ་གྲྭ་ནང་འཛིན་གྲྭ་ཕན་ཚུན་བར་དང་། དེ་བཞིན་དགེ་སློབ་མ་མ། ལྷག་པར་དུ་ཁྱིམ་བདག་ཚོ་དང་མཐུན་འབྲེལ་དང་འབྲེལ་ལམ་ཡག་པོ་འཇོག་ཆེད་དང་། གཉིས་ནས་སློབ་མ་ཚོ་ཉིན་ལྟར་འཛིན་གྲྭ་རྐྱང་རྐྱང་ཚོགས་བསྡད་པ་ཡིན་ན། སེམས་པ་གུ་དོག་པོ་དང་སློབ་སྦྱོང་ལ་དགའ་སྣང་མེད་པ་ཆགས་པ་དང་། ལྷག་པར་དུ་སློབ་མ་རྣམས་ཟླ་བ་གཉིས་རེ་གུང་སེང་ལ་ཕྱིན་ནས་ཚུར་སློབ་གྲྭ་ལ་འབྱོར་མ་ཐག་པ་ཡིན་དུས། སློབ་གྲྭ་ནང་སྡོད་འདོད་མེད་པ་ཞིག་ཡོང་གི་ཡོད་པས། དགའ་སྟོན་གྱི་ཚུལ་དུ་ཚོགས་འདུ་ཐེངས་གཅིག་གིས་སློབ་མ་ཚོས་ལོ་གཅིག་གི་རིང་སློབ་གྲྭ་དང་སློབ་སྦྱོང་ལ་དགའ་སྣང་སླེབས་ཆེད་དུ་ཚོགས་པ་ཡིན་གསུངས་སོང་། ཕྱོགས་གཅིག་ནས་ད་སློབ་ཕྲུག་ཕན་ཚུན་མཐུན་ལམ་རེད། ཨ་ནི་གཡས་གཡོན་གྱི་ང་ཚོའི་ཡོད་བསྡད་འཇོག་གི་མི་སེར་རྣམས་བར་དུ་མཐུན་ལམ་ཡོང་ཡག་གི་ཆེད་དེ་འདྲས་གཅིག་རེད། སློབ་སྦྱོང་བྱས་བསྡད་པའི་སྐབས་ལ་ཡ་ཨ་ནི་གཅིག་གིས་མཚམས་མཚམས་ལ་ཡང་བར་དུ་བར་གསེང་འདྲ་བོ་དེ་འདྲས་དང་། གུ་ཡངས་པོ་ཡོང་ཡག་དང་དེ་འདྲའི་གི་ཆེད་དུ་ཡང་ང་ཚོས་གི་དེ་འདྲའི་གོ་སྒྲིག་བྱེད་ཀྱི་ཡོད་རེད། ད་དུང་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བའི་ནང་། སྤྱིར་བཏང་དཔྱིད་ཀའི་ཚོགས་འདུའི་སྐབས་སུ་དགེ་སློབ་སོ་སོའི་བློ་གྲོས་ལ་བརྟེན་ནས་རྩེད་མོ་སོགས་གོ་སྒྲིག་མ་འདྲ་བ་དང་གསར་པ་བཟོ་ཆོག་གི་ཡོད་པ་དང་། ཐེངས་འདིའི་ཚོགས་འདུའི་སྐབས་སུ་ཁྲི་སྲོང་ཁམས་ཚན་སོགས་ཁམས་ཚན་བཞི་པོའི་སྡེ་ཚན་མ་འདྲ་བའི་ཐོག་ནས་བོད་པའི་སྲོལ་རྒྱུན་དང་དེང་དུས་ཀྱི་ཟས་རིགས། བོད་ཇ་བསྲུབས་མ་དང་གློ་བ་ཁ་ཚ་གི་ཚོང་འགྲེམས་དང་། སློབ་གྲྭའི་ཁོར་ཡུག་ཚུགས་པའི་ངོས་ནས་སློབ་མ་རྣམས་ཀྱིས་བེད་མེད་དུ་གཡུག་རྒྱག་པ། གྱོན་གོས་དེ་དག་རྙིང་པ་མ་ཡིན་པ་ཁ་བབ་ཙམ་ཡོད་པ་དེ་དག་བསྒྲུགས་ཏེ་ཚོང་འབྲེལ་གནང་གི་ཡོད་འདུག་ལས་དང་། དེ་བཞིན་སྨྱུག་མའི་ཨ་ལོང་གི་རྩེད་མོ་དང་ཤོ་རྩེད་སོགས་རྩེད་རིགས་མ་འདྲ་བ་20ཙམ་གྱི་གོ་སྒྲིག་གནང་ཡོད་ཅེས་གསུངས་སོང་། ད་ང་ཚོ་འདིའི་ནང་ལོགས་ལ་ཡ་རྩེད་མོ་འདིའི་ནང་ལོགས་ལ་ཡ་ད་རྩེད་མོ་ཁག་མི་འདྲ་བ་20ཙམ་ཞིག་ཡོད་རེད། ཚོགས་འདུའི་སྐབས་སུ་བཟའ་བཅའི་རིགས་སོགས་གོ་སྒྲིག་བྱས་པ། མ་རྩ་སུས་གནང་གི་ཡོད་མེད་དང་། ལྷག་པར་དུ་ཡོང་སྒོ་དེ་དག་ཁུངས་གང་དུ་འགྲོ་སོང་ལ་བཏང་གི་ཡོད་མེད་ཐད་བཅར་འདྲི་ཞུས་པར། ཁོང་ནས་སྤྱིར་བཏང་ཚོགས་འདུ་དེ་རིགས་ཡོང་སྒོ་གསོག་ཆེད་དུ་གོ་སྒྲིག་ཞུ་གི་མེད་པ་ཡིན་དུས། མ་རྩ་དང་ཁེ་བཟང་དེ་ཙམ་ཡོད་མ་རེད་ཅེས་དང་། གཞུང་གི་ངོས་ནས་མ་རྩ་ཕྲན་བུ་ཞིག་གནང་གི་ཡོད་པས། ཡོང་སྒོ་གང་བྱུང་བ་ཡིན་ན་སློབ་གྲྭ་སྤྱི་ཡི་མ་དངུལ་ནང་དུ་གཏོང་གི་ཡོད་པ་མ་ཟད། སློབ་མ་ཚོའི་ཟླ་བའི་ལག་དངུལ་དང་། དེ་བཞིན་མཛད་སྒོ་འདྲ་མིན་སྐབས་སུ་སློབ་མའི་བཟའ་བཅའི་ཆེད་དུ་གཏོང་གི་ཡོད་ལས་དང་། ཁོར་ཡུག་ཚོགས་པ་ལྟ་བུ་ལ་མཚོན་ན། སློབ་གྲྭ་གཞུང་གིས་མ་རྩ་གཏོང་མི་དགོས་པར། ཁོར་ཡུག་ཚོགས་མི་རྣམས་ནས་གྱོན་ཆས་འདྲ་མིན་བསྡུ་རུབ་ཀྱིས་ཚོང་འགྲེམས་གནང་སྟེ། ཡོང་སྒོ་ཁེ་བཟང་གང་བྱུང་བ་རྣམས་སློབ་གྲྭའི་ཁོར་ཡུག་དང་འབྲེལ་བའི་མཐུན་རྐྱེན་སྐོར་ལ་འགྲོ་སོང་གཏོང་གི་ཡོད་རེད་ཅེས་གསུངས་སོང་། ར་ཇི་པུར་སློབ་གྲྭ་འདི་བཞིན་མ་སུ་རི་བོད་ཁྱིམ་གྱི་ཡན་ལག་ཡིན་པ་དང་། སློབ་གྲྭ་འདི་སྔོན་འགྲོ་ནས་བརྩིས་པའི་ཁྱོན་འཛིན་གྲྭ་10པ་བར་དང་། སློབ་མ་400མ་ཟིན་ཙམ་དང་། དགེ་ལས་མ་མ་བཅས་པ་བསྡོམས་གྲངས་50ཡས་མས་ཤིག་ཡོད་ལེ་རེད་འགའ། སློབ་གྲྭ་འདི་སློབ་གྲྭ་སྤྱི་བྱིངས་དང་མཚུངས་པར་བོད་པའི་ཆོས་དང་རིག་གཞུང་གཙོ་བོར་གྱུར་པའི་སློབ་ཚན་ཁག་ལ་སྦྱངས་པ་བྱས་པ་ཕུད། ལོ་གཅིག་གི་ནང་ཁོར་ཡུག་དང་འབྲེལ་བའི་བྱེད་སྒོ་དང་། དེ་བཞིན་སིལ་བུར་འགྲན་བསྡུར་སོགས་འཕྲོད་བསྟེན་དང་ཤེས་ཡོན་དང་འབྲི་ཀློག་གི་རྩལ་སོགས་འགྲན་བསྡུར་གནང་གི་ཡོད་ལེ་རེད་འགའ། སྤྱིར་བཏང་ཚོགས་འདུ་ཟེར་བ་འདི་སྔ་མོ་བོད་ས་སྟོད་སྨད་བར་གསུམ་ཚང་མར་ཁྱབ་པའི་ཡུལ་སྲོལ་གོམས་གཤིས་ཤིག་ཆགས་ཡོད་མེད་མ་ཤེས་ཀྱང་། གཙོ་བོ་དབུས་གཙང་གི་ཁུལ་དུ་ལོ་རེ་བཞིན་རྒྱ་གར་གྱི་མེ་ལ་དང་འདྲ་བའི་ཚོགས་འདུ་ཆེ་ཆུང་མང་པོ་ཞིག་དུས་ཚོད་རིང་ཐུང་ཅི་རིགས་ཀྱི་སྒོ་ནས་ཚོགས་སྲོལ་ཡོད་པ་དང་། མ་ཟད་ཚོགས་འདུའི་སྐབས་སུ་བོད་རང་ནས་ཐོན་སྐྱེད་བྱས་པའི་ཅ་དངོས་འདྲ་མིན་དང་། དེ་བཞིན་ཉེ་འཁོར་གྱི་ཡུལ་གྲུ་ཁག་ནས་ནང་འདྲེན་བྱས་པའི་ཅ་དངོས་རིགས་མང་པོ་ཞིག་ཚོང་དང་ཐི་ར་ལ་བཀྲམ་གྱི་ཡོད་ལེ་རེད་འགའ། འདིར་བཙན་བྱོལ་ནང་དུ་སློབ་གྲྭ་ཁག་འགའ་ཞིག་གི་ནང་ཚོགས་འདུ་ལྟ་བུ་ཞིག་གོ་སྒྲིག་གནང་གི་ཡོད་ཀྱང་། འདུ་འཛོམས་འདིར་ཚོགས་འདུ་ཞེས་གནའ་བོའི་སྲོལ་རྒྱུན་གྱི་མིང་དེ་ལྟར་བཏགས་པ་ཕལ་ཆེར་སློབ་གྲྭ་འདི་གཅིག་པུ་ཡིན་ལེ་རེད་འགའ། ཐེངས་འདི་ཡི་ཚོགས་འདུའི་སྐབས་ཁྱིམ་ཚང་གི་དགེ་ལས་མ་མ་སློབ་ཕྲུག་དང་བཅས་པ་དང་། དེ་བཞིན་ཉེ་འཁོར་གྱི་ཁྱིམ་བདག་ཕལ་ཆེ་བ་ཞིག་མཉམ་ཞུགས་ཀྱིས་རྩེད་མོ་འདྲ་མིན་དང་བཟའ་བཏུང་འདྲ་མིན་ལ་ལོངས་སུ་སྤྱོད་ནས་དགའ་སྐྱིད་ཀྱི་སྟོན་མོ་ལ་རོལ་བཞིན་གནས་ཡོད་ལེ་ཅེས་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་དམིགས་བསལ་གསར་འགྱུར་ཞིག་གི་ནང་། རྒྱ་ནག་གཞུང་གིས་ཤེས་རྟོགས་ཅན་གྱི་ཁྱད་ཆོས་ལྡན་པའི་བདག་དབང་གི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ་ཡི་ཁྲིམས་ལུགས་གཏན་འབེབས་བྱས་ཏེ། ཁྲིམས་སྲོལ་གཏོར་བཤིག་གཏོང་མི་ཚོར་ཉེས་ཆད་ནན་པོ་གཅོད་རྒྱུ་ཡིན་སྐོར་ཚེ་དབང་ནོར་བུ་གིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། ཤེས་རྟོགས་ཅན་གྱི་ཁྱད་ཆོས་ལྡན་པའི་བདག་དབང་གི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་རྒྱ་ནག་གཞུང་གིས་ཁྲིམས་ལུགས་གཏན་འབེབས་བྱས་ཏེ་ཁྲིམས་སྲོལ་ བརྡལ་བཤིག་བྱེད་མཁན་ལ་ཉེས་ཆད་ཚ་ནན་འགེལ་རྒྱུ་ཡིན་པའི་སྐོར་ད་རེས་སྤྱི་ཟླ་4པའི་ཚེས་12ཉིན་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་གདའ། དེ་ཡང་རྒྱ་ནག་གི་ཤེས་སྟོབས་བདག་དབང་སྲུང་སྐྱོབ་ཚན་པའི་འགན་འཛིན་ཤན་ཅིན་གུ་ཡིས་རྒྱ་ནག་གི་ཤེས་སྟོབས་ཀྱི་ཁྱད་ཆོས་སྲུང་སྐྱོབ་ཀྱི་ཁྲིམས་ལུགས་གསར་པ་ཞིག་གང་མགྱོགས་གཏན་འབེབས་བྱས་ཏེ། དེའི་ཐོག་ནས་ཚོང་ལས་ཀྱི་ལས་རྟགས་དང་གསར་བཟོས་དངོས་ཟོག་གི་ཁེ་དབང་གི་ཐོབ་ཐང་དང་ས་བབ་གནས་སྟངས་ཀྱི་གོ་དོན་དང་བཅས་ཕྱི་རྒྱལ་དུ་ཡོད་པའི་ཚོང་ལས་སྡེ་ཚོགས་དང་ལྷན་དུ་ལས་དོན་གཉེར་རྒྱུ་ཡིན་པ་དང་། དེ་བཞིན་ཤེས་སྟོབས་ཁྱད་ཆོས་ཀྱི་བདག་དབང་སྲུང་སྐྱོབ་ཀྱི་ཆེད་དུ་ཁྲིམས་ལུགས་དེ་ལ་འགལ་འཛོལ་དང་རྩིས་མེད་གཏོང་མཁན་ཚོ་ལ་ཉེས་ཆད་མཐོན་པོ་འགེལ་རྒྱུའི་ཁྲིམས་ལུགས་ངོ་སྤྲོད་བྱེད་རྒྱུ་ཡིན་པའི་སྐོར་གོང་ཞུས་རྒྱ་ནག་གི་ཤེས་སྟོབས་ཀྱི་བདག་དབང་སྲུང་སྐྱོབ་ཚན་པའི་འགན་འཛིན་ཤན་ཅིན་གུ་ཡིས་ད་རེས་དྲི་བ་དྲིས་ལན་ཞིག་གི་སྐབས་སུ་འགྲེལ་བརྗོད་བྱས་ཡོད་པ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་ལུང་འདྲེན་བྱས་གདའ། དེ་ཡང་དཔལ་འབྱོར་གྱི་ཐོག་ནས་འཛམ་གླིང་ནང་ཨང་གཉིས་པ་ལ་བརྩི་བཞིན་པའི་རྒྱ་ནག་གི་ལྷན་དུ་ཚོང་འབྲེལ་ཆེན་པོ་ཡོད་པ་དང་། ཚོང་ཤག་ཁག་ཞིག་གིས་རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་ཚོང་ལས་སྡེ་ཚོགས་ཁག་གི་ཤེས་སྟོབས་ཀྱི་ཁྱད་ཆོས་ཀྱི་བདག་དབང་ཐོབ་ཐང་ལ་སྲུང་སྐྱོབ་བྱེད་ཀྱི་མེད་པའི་སྐྱོན་བརྗོད་བྱེད་བཞིན་ཡོད་པའི་གནས་ཚུལ་གོ་གདའ། ཡང་ཉེ་དུས་ཨ་མི་རི་ཀས་ད་བར་རྒྱ་ནག་གཞུང་དང་རྒྱ་ནག་གི་ཚོང་ལས་ཁག་གིས་ཨ་རིའི་རིག་རྩལ་ཁྱད་ཆོས་ལྡན་པའི་དངོས་ཟོག་གི་བདག་དབང་རྐུ་འཁྱེར་བྱས་པ་དང་། ཨ་རིའི་འཕྲུལ་རིག་གི་ལག་རྩལ་ཁག་རྒྱ་ནག་གིས་ཨ་རིའི་ཚོང་ལས་སྡེ་ཚོགས་ཁག་ནས་བཙན་དབང་གིས་བཤུས་ལེན་བྱེད་བཞིན་པའི་གནད་དོན་དེ་དག་གི་ཐོག་ལ་རྒྱ་ནག་གཞུང་གིས་དགོས་ངེས་ཀྱི་ཡོ་བསྲང་བྱེད་དགོས་པའི་གནོན་ཤུགས་སྤྲད་དེ། རྒྱ་ནག་གི་དངོས་ཟོག་ཨ་རིའི་ནང་ཕྱིར་ཚོང་བྱས་ནས་གཏོང་བཞིན་པའི་ཐོག་ལ་ཨ་རིའི་ངོས་ནས་ཨ་རིའི་ཌོ་ལར་ཐེར་འབུམ་50ཙམ་གྱི་སྒོ་ཁྲལ་འཕར་མ་རྒྱག་རྒྱུའི་སྡིགས་ར་བསྐུལ་ཡོད་པ་དང་། ཡིན་ནའང་དེ་ལ་རྒྱ་ནག་གི་ངོས་ནས་ངོས་ལེན་བྱས་མེད་པ་རེད་གདའ། ཡང་རྒྱ་ནག་གི་ངོས་ནས་ཕྱི་རྒྱལ་གྱི་ཚོང་ལས་ཁག་གི་རིག་རྩལ་གྱི་བདག་དབང་སྲུང་སྐྱོབ་བྱེད་བཞིན་ཡོད་ཀྱང་། རིག་རྩལ་གྱི་བདག་དབང་སྲུང་སྐྱོབ་བྱེད་ཀྱི་ཡོད་པ་ལ་ཁག་བཀལ་ནས་རྒྱལ་ནང་གི་དངོས་ཟོག་ལ་སྲུང་སྐྱོབ་བྱེད་པའི་རང་སྲུང་རིང་ལུགས་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་སྐོར་འགྲེལ་བརྗོད་བྱས་གདའ། དེ་ནི་ཉེ་དུས་ཨ་རིའི་སྲིད་འཛིན་ཀྲམ་མཆོག་གིས། Today, I'm defending America's national security by placing tariffs on foreign imports of steel and aluminum. We will have a 25% tariff on foreign steel and a 10% tariff on foreign aluminum. ཨ་རིའི་བདེ་སྲུང་གི་ཆེད་དུ་རྒྱ་ནག་གཙོ་བོ་བྱས་པའི་ཕྱི་རྒྱལ་གྱི་ཚོང་ལས་སྡེ་ཁག་ཚོས་ཨ་རི་ནང་ཕྱིར་ཚོང་བྱེད་བཞིན་པའི་དྭངས་ལྕགས་ལས་བཟོས་པའི་དངོས་ཟོག་རིགས་ལ་སྒོ་ཁྲལ་25%རྒྱག་རྒྱུ་དང་། ཧ་ཡང་གིས་བཟོས་པའི་དངོས་ཟོག་ལ་སྒོ་ཁྲལ་10%འཕར་མ་རྒྱག་རྒྱུའི་གསལ་བསྒྲགས་བྱས་པ་དང་། དེ་བཞིན་ཨ་རིའི་ཚོང་ལས་ཁག་གི་རིག་རྩལ་རྒྱ་ནག་གིས་རྐུ་འཁྱེར་བྱེད་བཞིན་ཡོད་པ་དང་། དེའི་ཐོག་རྟོག་ཞིབ་དགོས་པའི་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡིན་པ་དང་། ཡང་དེའི་ཐོག་རྒྱ་ནག་གིས་ཡ་ལན་སློག་ནས་ཨ་རིའི་དངོས་ཟོག་རྒྱ་ནག་ནང་ནང་འདྲེན་བྱེད་པའི་ཐོག་ལ་སྒོ་ཁྲལ་འཕར་མ་རྒྱག་རྒྱུའི་ཉེན་བརྡ་གཏོང་རིགས་སོགས་ཀྱིས་ཨ་རི་དང་རྒྱ་ནག་གཉིས་ཀྱི་དབར་ལ་ཚོང་དོན་གྱི་ཐད་རྩོད་རྙོག་དེ་ཛ་དྲག་ཏུ་ཆགས་ཉེན་ཡོད་པ་ཞིག་ཡིན་པ་རེད་གདའ། ཅེས་དེ་རིང་གི་དམིགས་བསལ་གསར་འགྱུར་དེ་ཕྲན་ཚོང་ནོར་བུས་སྙན་སྒྲོན་ཞུས་ཚར་ལེ་ཡིན། དེ་རིང་གི་གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། སུའེ་ཏན་རྒྱལ་ཁབ་ཏུ་བོད་མི་གཅིག་ལ་རྒྱ་ནག་གཞུང་གིས་གསང་ཉུལ་ཡི་ལས་དོན་སྤེལ་གྱི་ཡོད་པའི་ཉེས་འཛུགས་ཀྱིས་ཁྲིམས་གཏུག་བྱས་ཡོད་འདུག་དེ་ཡང་བརྒྱུད་ལམ་ཁག་ཏུ་ཡོངས་ཁྱབ་ཏུ་བྱུང་བཞིན་ཡོད་པ་དང་། ལྷག་པར་དུ་སུའེ་ཏན་གཞུང་གི་ཁྲིམས་རྩོད་པ་བཅས་ཀྱིས་འགྲེལ་བརྗོད་བྱས་པ་ལ་ལྟར་ན། རྡོ་རྗེ་རྒྱལ་མཚན་ཟེར་བའི་བོད་མི་གཅིག་ལ་རྒྱ་ནག་གཞུང་གིས་གསང་ཉུལ་བ་ཡི་ལས་དོན་བྱེད་ཀྱི་ཡོད་པའི་དོགས་གཞི་གི་འོག་ནས་དོ་དམ་འཛིན་བཟུང་བྱས་ཡོད་པ་ལྟར། ཕྱི་ཚེས་11གི་ཉིན་ཁོང་ལ་ཁྲིམས་གཏུག་བྱས་ནས་གྱོད་གཞི་བཙུགས་ཡོད་ཀྱང་། རྡོ་རྗེ་རྒྱལ་མཚན་གྱི་ཁྲིམས་རྩོད་པ་གིས་གྱོད་གཞི་ཡི་ནང་དོན་ལ་ངོས་ལེན་བྱས་མེད་པ་རེད། གནད་དོན་དེ་ཡི་སྐོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདི་ག་ཡི་དམིགས་བསལ་གྱི་བཅར་འདྲི་གི་ལས་གཞི་ཞིག་གི་ཐོག་ལ་གསུངས་དོན། སུའེ་ཏན་གཞུང་གིས་དེའི་ཐོག་ལ་ཁ་མཆུ་འཇོག་གི་ཡོད་དུས། ཁུངས་སྐྱེལ་ར་སྤྲོད་ཞེ་དྲག་མེད་ན་བྱེད་ཀྱི་མ་རེད། སུའེ་ཏན་ལྟ་བུ་ཡི་བོད་མི་ཉུང་ཤས་ཡོད་སར་རྒྱ་ནག་གཞུང་གིས་འགྲོ་སོང་བཏང་ནས་ཐབས་ཤེས་བྱས་ཡོང་དུས། ང་ཡང་དེར་ཞུས་པ་ཡིན་ན་འགྲིག་ས་རེད། ང་སྦེལ་ཇམ་དང་སུད་སི་བཅས་ལ་འགྲོ་སྐབས་སུ་གཞུང་གི་མི་སྣ་མང་པོ་ཞིག་ཐུག་གི་འདུག་ཁོང་ཚོ་ཚང་མས་དོགས་པ་ཆེན་པོ་བྱེད་ཀྱི་འདུག་རྒྱ་མི་ཡི་ལོ་གསར་གྱི་སྐབས་སུ་རྒྱ་ནག་གཞུང་ཚབ་ཏུ་བོད་མི་འགྲོ་མཁན་སོ་སོ་ཡིན་མིན་དང་རྒྱ་ནག་གི་ཐོངས་མཆན་ཝི་ཟ་རག་མཁན་སུ་ཡིན་མིན་ཕྱིར་ཕ་མར་ཐུག་པར་འགྲོ་མི་གི་ནང་ལ་ཡོད་པ་རེད། དེ་དག་བེད་སྤྱོད་གཏོང་གི་ཡོད་པའི་ཉེན་ཁ་འདུག་ཅེས་རྒྱལ་ཁབ་མང་པོ་གིས་བཤད་ཀྱི་འདུག་ཏག་ཏག་ཏན་ཏན་ང་རང་ཚོ་ཡི་སྤྱི་ཚོགས་ཀྱི་ནང་དུ་རྒྱ་ནག་གཞུང་གིས་ལག་པ་བརྐྱངས་ནས་སྤྱི་ཚོགས་ཀྱི་ནང་ལ་མ་སྐྱིད་པ་དང་འཁྲུག་ཆ་དོད་པོ་མི་འཆམ་པ་སོགས་ཀྱི་ཡོད་པ་ཐག་གཅོད་ནས་བཤད་ཆོག་པ་ཞིག་རེད་ཟེར་གསུངས་ཡོད་པ་རེད། ཡང་བྱང་ཀོ་རི་ཡ་ཡི་ཆབ་སྲིད་ཀྱི་དཀའ་རྙོག་ཆེ་རུ་སོང་བཞིན་ཡོད་པའི་རྐྱེན་གྱིས་2017གྱི་ལོར་དེ་ཡི་མི་མང་བརྒྱ་ཆ་14ལྷག་ཙམ་ཞིག་ལ་མ་གཏོགས་ཟ་ཆས་ཀྱི་རོགས་རམ་བྱ་ཐུབ་མེད་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་དཔོན་རིགས་ནས་གསུངས་ཡོད་འདུག་དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གིས་བྱང་ཀོ་རི་ཡ་གི་ཐོག་ལ་ཕྱི་ནས་དཔལ་འབྱོར་གྱི་དམ་དྲག་བཀག་སྡོམ་གྱི་སྲིད་ཇུས་ལག་བསྟར་བྱས་པ་དེ་གིས་ཡུལ་དེའི་ནང་མི་མང་གི་བདེ་འཇགས་ཀྱི་ཆ་རྐྱེན་ལ་དོ་ཕོག་ཤུགས་ཆེན་ཐེབས་ཡོད་པ་དང་། ལྷག་པར་དུ་ཡུལ་དེའི་མི་མང་དབུལ་ཕོངས་ཚོར་ཉེན་ཁ་ཡི་དངོས་རྫས་དང་ཟ་ཆས་ཀྱི་རོགས་རམ་དུས་ཐོག་ཏུ་འབྱོར་མེད་པ་གནས་ཚུལ་གྱི་ནང་བྱུང་ཡོད་སྐོར། བྱང་ཀོ་རི་ཡ་གི་ནང་ལ་སྐྱོབ་གསོ་གི་རོགས་རམ་དགོས་མཁན་མི་མང་ས་ཡ་10དང་འབུམ་གསུམ་ཡོད་པ་དེ་ནི་ཡུལ་དེ་ཡི་མི་འབོར་གྱི་བརྒྱ་ཆ་40ཟིན་གྱི་ཡོད་ལུགས་གསུངས་ཡོད་པ་རེད། མཚམས་འདིར་གསར་འགྱུར་ཁག་ཅིག་ཚེ་དབང་ནོར་བུ་གིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། བོད་ཀྱི་མདོ་སྨད་བསང་ཆུ་རྫོང་སྦོ་ར་ནས་ཡིན་པའི་ལྷ་མོ་སྒྲོལ་མ་དང་སྤུན་མཆེད་ཁག་ཅིག་རྐང་ཐང་དུ་ལྷ་ས་ལ་གནས་མཇལ་དུ་འགྲོ་བའི་སྐབས་སུ་མགོ་ལོག་དར་ལག་རྫོང་གི་ས་ཁུལ་ཞིག་ནས་གློ་བུར་དུ་ཉེན་རྟོག་སྒྲིག་ཆས་གང་ཡང་མ་གོན་པའི་བདེ་སྲུང་མི་སྣ་རེ་ཟུང་ཐོན་ནས་ཁོང་མོ་ལ་སྐད་ཆ་འདྲི་རྒྱུ་ཡོད་ཚུལ་བཤད་དེ་ཁྲིད་རྗེས་གར་སོང་ཆ་མེད་གྱུར་ཡོད་ལེ་རེད་གདའ། དེ་ཡང་ད་ལོ་སྤྱི་ཟླ་3པའི་ཚེས་28ཉིན་ལྷ་མོ་སྒྲོལ་མ་དང་ཁོང་གི་སྤུན་མཆེད་ཁག་ཅིག་ལྷ་ས་ལ་གནས་སྐོར་ཆེད་ནང་ནས་ཐོན་ཡོད་པ་དང་། དེའི་གཟའ་འཁོར་གཅིག་ཙམ་གྱི་རྗེས་སུ་མགོ་ལོག་དར་ལག་རྫོང་ཐོག་ནས་ཉེན་རྟོག་པའི་སྒྲིག་ཆས་གང་ཡང་གྱོན་མེད་པའི་བདེ་སྲུང་མི་སྣ་རེ་ཟུང་ཡོང་ནས་ལྷ་མོ་སྒྲོལ་མ་ལ་ཟུར་དུ་སྐད་ཆ་འདྲི་རྒྱུ་ཡོད་ཚུལ་བཤད་དེ་ཁྲིད་ཡོད་པ་དང་། དེ་རྗེས་ཁོ་མོ་ས་གནས་གང་དུ་ཡོད་མེད་གནས་ཚུལ་ཤེས་རྟོགས་མེད་པའི་སྐོར་ཁུངས་ལྡན་གྱི་གནས་ཚུལ་ཅིག་དེ་རིང་སྤྱི་ཟླ་4པའི་ཚེས་12ཉིན་བོད་མི་མང་སྤྱི་འཐུས་ངག་དབང་ཐར་པ་ལགས་ཀྱིས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལ་འགྲེལ་བརྗོད་གནང་། དར་ལག་རྫོང་ལ་སོགས་དེ་ནས་སླེབས་དུས་ན་ནི་ཉེན་རྟོག་པའི་གི་སྒྲིག་ཆས་མ་གྱོན་པའི་གི་བདེ་སྲུང་མི་སྣ་ཁ་ཤས་ཀྱིས་ཡོང་ནས་ལྷ་མོ་སྒྲོལ་མ་ལ་ཟུར་དུ་ཤོག་ནས་སྐད་ཆ་ཁ་ཤས་ཅིག་དྲི་རྒྱུ་ཡོད་ཟེར་ནས་དེ་འདྲ་ཅིག་ཁྲིད་སོང་ཟེར་ལབ་ཀྱི་འདུག་དེ་འདྲ་སོང་ཙང་དེ་ནས་བཟུང་ནས་ནི་ལྷ་མོ་སྒྲོལ་མ་ད་གར་སོང་ཆ་མེད་འདྲ་བོ་ཅིག་དེ་འདྲ་ཅིག་ལྷག་ཡོད་པའི་གི་གནས་ཚུལ་ཅིག་དེ་འདྲ་ཅིག་རེད་ཤག་དེ་བཞིན་ཁོང་གིས་རོགས་པ་སྤུན་མཆེད་ཚོ་ལ་ལྷ་མོ་སྒྲོལ་མའི་སྐོར་གནས་ཚུལ་ཕྱིར་བསྒྲགས་བྱས་ཚེ་ཁྱེད་ཚོ་ལ་ཡང་ཉེན་ཁ་ཡོད་པའི་འཇིགས་སྐུལ་ཀྱང་བྱས་ཡོད་པ་དང་། སྤྱི་ལོ་2013ལོའི་གསུམ་བཅུའི་དུས་དྲན་སྐབས་ལྷ་མོ་སྒྲོལ་མའི་ཉེ་འབྲེལ་དྲ་མིང་ལ་སངས་རྒྱས་རྒྱ་མཚོ་ཟེར་བའི་འབོ་རའི་ཡུལ་ཚོའི་ཐོག་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་པ་སོགས་ཀྱི་འབོད་ཚིག་སྒྲོག་ཞོར་རྒྱ་ནག་ལ་ཡར་ལངས་ངོ་རྒོལ་བྱས་པའི་རྐྱེན་གྱིས་ཟླ་ངོ་འགའ་རེའི་རིང་བཙོན་འཇུག་བཀག་ཉར་བྱེད་སྐབས་ལྷ་མོ་སྒྲོལ་མས་སྔ་ཕྱི་ལ་བཙོན་ཁང་དུ་ཟས་གོས་སོགས་ཡང་ཡང་བསྐྱལ་བས་མོ་ལ་ཡང་ཆབ་སྲིད་ཀྱི་དོགས་གཞིའི་འོག་ཕྱིས་སུ་འགྲོ་འདུག་སྤྱོད་གསུམ་ལ་རང་དབང་མེད་པ་མ་ཚད་བླ་བྲང་བཀྲ་ཤིས་འཁྱིལ་དུ་གནས་མཇལ་དུ་འགྲོ་བའམ་ཡང་ན་གསུམ་བཅུའི་དུས་དྲན་དང་སྐུའི་འཁྲུངས་སྐར་སོགས་སུ་ཡར་མར་འགྲོ་དགོས་ཚེ་ངེས་པར་དུ་འབོ་ར་ཡུལ་ཚོའི་སྤྱི་བདེ་ཉེན་རྟོག་པ་ལ་བཀའ་འཁྲོལ་ཞུ་དགོས་པའི་གཏན་འབེབས་བྱས་ཡོད་ལེ་རེད་གདའ། དེ་བཞིན་ད་ལྟའི་ཆ་ལ་ལྷ་མོ་སྒྲོལ་མ་གང་ཞིག་ཏུ་བཀག་ཉར་བྱས་པ་སོགས་ཀྱི་གནས་ཚུལ་ཤེས་རྟོགས་མེད་སྟབས་མོའི་ནང་མི་དང་སྤུན་མཆེད་སོགས་ཀྱིས་བློ་འཚབ་ཆེན་པོ་བྱེད་བཞིན་ལེ་རེད་གདའ། གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། རྒྱ་ནག་གཞུང་གིས་ཐའེ་ཝན་མཚོ་ཁ་དུ་དམག་སྦྱོང་གི་འཁྲབ་སྟོན་བྱ་རྒྱུ་ཡི་གསལ་བསྒྲགས་བྱས་ཡོད་འདུག་རྒྱ་ནག་ཕྱོགས་ནས་གཟའ་ཕུར་བུ་ཡི་ཉིན་ཐའེ་ཝན་གྱི་མཚོ་ཁ་དུ་དམག་སྦྱོང་གི་འཁྲབ་སྟོན་བྱ་རྒྱུ་ཡི་གསལ་བསྒྲགས་བྱས་ཏེ། ཨ་མི་རི་ཀ་གིས་ཐའེ་ཝན་གྱི་དམངས་གཙོ་ཡི་གཞུང་འཛིན་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་པ་དེར་ཁ་གཏད་ཀྱི་ཚུལ་དུ་མཚོ་ཁ་གི་གནས་སྟངས་སྔར་བས་སྡུག་ཏུ་བཏང་ཡོད་པ་རེད། ཉེ་དུས་ཨ་མི་རི་ཀ་གི་ཕྱོགས་ནས་ཁྲིམས་གཞི་གཏན་འབེབས་དང་འབྲེལ་ནས་ཨ་རིའི་མཐོ་རིམ་དཔོན་རིགས་ཀྱིས་ཐའེ་ཝན་ལ་གཟིགས་སྐོར་གནང་ཆོག་པ་བཟོས་ཡོད་པའི་གནད་དོན་དེར་རྒྱ་ནག་གི་དཔོན་རིགས་ཚོ་གིས་མ་དགའ་བ་ཡི་རྣམ་འགྱུར་བསྟན་ཡོད་པ་རེད། དེ་རིང་གི་ཕ་ཡུལ་ཞེས་པའི་ལེ་ཚན་གྱི་ནང་ཉེ་ཆར་བོད་ཀྱི་སྟོད་མངའ་རིས་དང་བོད་ལྗོངས་ཆབ་མདོ་ས་ཁུལ་ནས་གསར་དུ་རྙེད་པའི་བོད་ཀྱི་གནའ་བོ་ཡི་བང་སོ་ཆེས་སྔ་ཤོས་དང་སངས་རྒྱས་བཅོམ་ལྡན་འདས་ཀྱི་བྲག་བརྐོས་རི་མོ་བཅས་ནི་བོད་ཀྱི་ལོ་རྒྱུས་ཞིབ་འཇུག་གི་ཆ་ཤས་གལ་ཆེ་ཅིག་ཆགས་ཡོད་སྐོར་བསོད་ནམས་ལྷ་མོ་གིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། རླུང་འཕྲིན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། ཉེ་ཆར་བོད་ཀྱི་སྟོད་མངའ་རིས་ཁུལ་ནས་ལོ་ངོ་3000ཡན་གྱི་ལོ་རྒྱུས་ཡོད་པའི་བོད་ནང་ད་སྔ་བར་བང་སོ་ཆེས་སྔ་ཤོས་ཡིན་པ་གསར་དུ་རྙེད་སོན་བྱུང་ཡོད་པ་དང་། དེ་མིན་ཡང་བོད་ལྗོངས་ཆབ་མདོ་ཁུལ་བྲག་གཡབ་རྫོང་ཨ་ཚེར་ཞེས་པའི་གྲོང་སྡེ་ཞིག་ཏུ། ལོ་ངོ་1200་ལྷག་གི་ལོ་རྒྱུས་ཡོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྡོ་བརྐོས་རི་མོ་ཞིག་གསར་དུ་རྙེད་སོན་བྱུང་ཡོད་པ་བཅས་ནི། བོད་ཀྱི་ལོ་རྒྱུས་ཞིབ་འཇུག་གི་བརྗོད་བྱ་གལ་ཆེན་ཞིག་ཆགས་ཡོད་པ་རེད་འདུག། དེ་ཡང་ཕྱི་ཟླ་4་པའི་ཚེས་11་ཉིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། བོད་ཀྱི་སྟོད་མངའ་རིས་རྩ་མདའ་རྫོང་ནས་སྤྱི་ལེ་10་ཡི་ས་མཚམས་ནས། གནའ་བོའི་བང་སོ་ཁག་དགུ་ཙམ་གསར་དུ་རྙེད་སོན་བྱུང་ཡོད་པ་དང་། དེ་དག་ནི་ད་སྔ་བོད་ནང་ནས་རྙེད་སོན་བྱུང་བའི་བང་སོ་ཆེས་སྔ་ཤོས་དེ་ཡིན་པ་རེད་འདུག། གནས་ཚུལ་ནང་མུ་མཐུད་དུ་བཀོད་པར་ལྟར་ན། བོད་རང་སྐྱོང་ལྗོངས་རིག་དངོས་གནའ་ཤུལ་ཞིབ་འཇུག་ཁང་དང་རྒྱ་ནག་ཧྲན་ཞི་ཞིང་ཆེན་གནའ་རྫས་ཞིབ་འཇུག་ཁང་གཉིས་ཀྱིས་མཉམ་འབྲེལ་བྱས་ཏེ། གནའ་རྫས་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་ཞིག་ཕྱི་ལོ་2013་ལོའི་ཕྱི་ཟླ་7་པ་ནས་8་པ་བར། སྟོད་མངའ་རིས་རྩ་མདའ་རྫོང་གི་གླང་ཆེན་ཁ་འབབ་ཀྱི་ཡན་ལག་ཆུ་བརྒྱུད་སའི་ཟངས་དར་གྲོ་རོང་རྒྱུད་དུ་ཡོད་པའི་སྒེར་པ་སྲིད་ལུས་ཀྱི་གནའ་ཤུལ་དུ་སོང་ནས། གནའ་རྫས་སྔོག་འདོན་དང་བརྟག་དཔྱད་བྱས་པ་བརྒྱུད། བོད་ཀྱི་གནའ་བོའི་བང་སོ་སྐོར་ཞིག་རྙེད་སོན་བྱུང་ཡོད་པ་དང་། སྒེར་པ་སྲིད་ལུས་ཀྱི་བང་སོ་དེ་དག་ནི་ད་སྔ་བོད་ཀྱི་ལོ་རྒྱུས་ཆེས་རིང་ཤོས་ཀྱི་བང་སོ་ཡིན་པར་ངོས་འཛིན་བྱས་ཡོད་པ་རེད་འདུག། ཐེངས་འདིའི་གནའ་ཤུལ་བརྟག་དཔྱད་ལ་འགན་གཙོ་བོ་འཁུར་མཁན་བོད་རང་སྐྱོང་ལྗོངས་རིག་དངོས་གནའ་ཤུལ་ཞིབ་འཇུག་ཁང་གི་འགན་འཛིན་གཞོན་པ། གནའ་དངོས་དཔྱད་ཞིབ་པ་ཤར་རྒན་དབང་འདུས་ལགས་ཀྱིས་ངོ་སྤྲོད་བྱས་པར་ལྟར་ན། བང་སོ་དེའི་ནང་ཡོད་པའི་གནའ་རྫས་དག་ལ་ཚན་རིག་གི་བརྟག་དཔྱད་བྱས་པ་བརྒྱུད། སྒེར་པ་སྲིད་ལུས་ཀྱི་བང་སོ་འདིར་ད་ལྟའི་བར་ལོ་ངོ་3000་ནས་3500་ལྷག་གི་ལོ་རྒྱུས་ཡོད་པའི་བང་སོ་སྐོར་ཞིག་དང་། ཡང་ད་ལྟའི་བར་ལོ་ངོ་2100་ནས་2300་ལྷག་གི་ལོ་རྒྱུས་ཡོད་པའི་བང་སོ་སྐོར་ཞིག་བཅས་དུས་རབས་མི་འདྲ་བ་གཉིས་རིང་གི་བང་སོ་ཡོད་པ་དང་། བང་སོ་སྔ་མའི་སྐོར་དེ་དག་མང་ཆེ་བ་རྡོ་གོར་མོ་བྲིས་ནས་དེའི་ནང་བཅུག་ཡོད་པ་དང་། བང་སོ་རྗེས་མའི་སྐོར་དེ་དག་ཕལ་ཆེ་བ་ས་དོང་ནང་སྦས་ཡོད་པ་བརྗོད་འདུག། སྒེར་པ་སྲིད་ལུས་ཀྱི་བང་སོ་དེ་དག་བོད་ཀྱི་སྟོད་མངའ་རིས་རྩ་མདའ་རྫོང་ནས་སྤྱི་ལེ་10་ཡི་སར་ཡོད་པ་དང་། ཐེངས་འདིར་བརྟག་དཔྱད་བརྒྱུད་ནས་སྒེར་པ་སྲིད་ལུས་ཀྱི་བང་སོ་དེ་ནི་ད་སྔ་རྙེད་ཡོད་པའི་གྲས་ནས་བོད་ཀྱི་བང་སོ་ཆེས་སྔ་ཤོས་དེ་ཡིན་པར་ངོས་འཛིན་བྱས་ཡོད་པ་མ་ཟད། གླང་ཆེན་ཁ་འབབ་རྒྱུད་ཀྱི་གནའ་ཤུལ་ལ་སྤྱིའི་ཆ་ནས་ངོས་འཛིན་གསར་པ་ཞིག་དང་། མངའ་རིས་ཡུལ་གྱི་གནའ་བོའི་རིག་གནས་འཕེལ་རྒྱས་ཀྱི་བརྒྱུད་རིམ་ལ་ཞིབ་འཇུག་དང་། ཉེ་འཁོར་ས་ཆ་གཞན་གྱི་གནའ་རྫས་ལ་བརྟག་དཔྱད་བྱེད་རྒྱུ་བཅས་ལ་ཞིབ་འཇུག་གི་རྒྱུ་ཆ་དང་ཁུངས་སྣེ་མང་པོ་ཞིག་རྙེད་ཡོད་པར་ངོས་འཛིན་བྱེད་བཞིན་ཡོད་འདུག། ད་ཐེངས་སྒེར་པ་སྲིད་ལུས་ཀྱི་བང་སོ་ནས་རྙེད་སོན་བྱུང་བའི་དངོས་རྫས་ཀྱི་ཁོངས་སུ་རྡོ་ཆས་དང་རྫ་ཆས། ཟངས་ཀྱི་རིགས་དང་ཤིང་གི་རིགས། རུས་པ་དང་ཤེལ་གྱི་རིགས། ཀོ་བའི་རིགས་སོགས་དངོས་རྫས་སྣ་ཁ་300་ལྷག་རྙེད་ཡོད་པ་དང་། དེ་མིན་མི་ཡི་རུས་པ་དང་སྲོག་ཆགས་ཀྱི་རུས་པ་སོགས་དངོས་རྫས་ཁག་20་ལྷག་ལ་ད་དུང་མུ་མཐུད་དམིགས་བསལ་གྱི་ཞིབ་འཇུག་བྱེད་བཞིན་ཡོད་སྐོར་བརྗོད་འདུག། བོད་ཀྱི་བང་སོ་ནི་གནའ་བོའི་ཤུལ་ལྷག་ཡིན་པ་མ་ཟད། བང་སོའི་ནང་ཡོད་པའི་དྲིལ་བུ་དང་མགུལ་ཆིངས་སོགས་དངོས་རྫས་དེ་དག་ཀྱང་གནའ་ཤུལ་ཧ་ཅང་གི་རྙིང་པ་ཡིན་ལུགས་གནས་ཚུལ་ནང་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཕ་ཡུལ་ཟེར་བའི་ཆེད་སྒྲིག་ལེ་ཚན་དེ་རེད། ཐེངས་འདིའི་ཕ་ཡུལ་གྱི་ལེ་ཚན་ནང་ཉེ་ཆར་བོད་ཀྱི་སྟོད་མངའ་རིས་ཁུལ་ནས་ལོ་ངོ་3000་ཡན་གྱི་ལོ་རྒྱུས་ཡོད་པའི་བོད་ནང་ད་སྔ་བར་བང་སོ་ཆེས་སྔ་ཤོས་ཡིན་པ་རྙེད་སོན་བྱུང་བའི་སྐོར་དང་། དེ་མིན་ཡང་བོད་ལྗོངས་ཆབ་མདོ་ཁུལ་བྲག་གཡབ་རྫོང་ཨ་ཚུར་ཞེས་པའི་གྲོང་སྡེ་ཞིག་ཏུ་ལོ་ངོ་1200་ལྷག་གི་ལོ་རྒྱུས་ཡོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྡོ་བརྐོས་རི་མོ་ཞིག་གསར་དུ་རྙེད་སོན་བྱུང་ཡོད་པ་བཅས་ནི་བོད་ཀྱི་ལོ་རྒྱུས་ཞིབ་འཇུག་གི་རྒྱུ་ཆ་གལ་ཆེན་ཞིག་ཆགས་ཡོད་པའི་སྐོར་གྱི་གནས་ཚུལ་མུ་མཐུད་དུ་གསན་རོགས་ཞུ། གོང་ཞུས་བོད་ཀྱི་བང་སོ་ཆེས་སྔ་ཤོས་ཡིན་པ་རྙེད་སོན་བྱུང་སའི་རྩ་མདའ་རྫོང་ནི་སྟོད་མངའ་རིས་ཀྱི་ལྷོ་ནུབ་མཚམས་སུ་ཡོད་ཅིང་། རྒྱ་ནག་གི་པའེ་ཏུའུ་དྲ་གནས་སུ་གཞིར་བཟུང་བྱས་པ་ཡིན་ན། ཕྱི་ལོ་2010་ལོར་རྒྱ་ནག་གཞུང་གིས་མི་འབོར་ཞིབ་བཤེར་བྱས་པའི་སྐབས། རྩ་མདའ་རྫོང་སུ་མི་གྲངས་6883་ཡོད་པ་དང་། རྒྱ་ནག་རྒྱལ་ཡོངས་ཀྱི་མི་འབོར་ཆེས་ཉུང་བའི་རྫོང་གི་གྲས་སུ་བཞག་ཡོད་ཅིང་། རྫོང་དེའི་ཁོངས་སུ་ད་ལྟ་གྲོང་སྡེ་གཅིག་དང་ཡུལ་ཚོ་དྲུག་ཡོད་སྐོར་བཀོད་འདུག། དེ་མིན་ཡང་ཉེ་ཆར་བོད་ལྗོངས་ཆབ་མདོ་ཁུལ་བྲག་གཡབ་རྫོང་ཨ་ཚུར་ཞེས་པའི་གྲོང་སྡེ་ཞིག་ཏུ། ལོ་ངོ་1200་ལྷག་གི་ལོ་རྒྱུས་ཡོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བྲག་བརྐོས་རི་མོ་ཞིག་གསར་དུ་རྙེད་སོན་བྱུང་ཡོད་འདུག་ཅིང་། དེའི་ཐད་ཕྱི་ཟླ་4་པའི་ཚེས་10་ཉིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བར་ལྟར་ན། ལོ་ངོ་1200་ལྷག་གི་ལོ་རྒྱུས་ཡོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བྲག་བརྐོས་རི་མོ་དེ་ནི། ཆབ་མདོ་ས་ཁུལ་བྲག་གཡབ་རྫོང་ཨ་ཚུར་ཡུལ་ཚོའི་ལེགས་ལྗོངས་དང་གསེར་གྱི་འབྲས་མཚམས་ཀྱི་ ཨ་ཅོ་བྲག་ནས་རི་ངོས་ཤིག་ཏུ་ཐོག་མར་ལམ་བཟོ་བ་ཚོས་རི་ངོས་ཀྱི་རྡོ་བརྐོ་སྐབས་གསར་དུ་རྙེད་སོན་བྱུང་བ་ཞིག་ཡིན་པ་དང་། འབྲེལ་ཡོད་ཆེད་མཁས་པ་ཚོས་རྡོ་བརྐོས་རི་མོ་དེར་ཧ་ལམ་ལོ་ངོ་1200་ལྷག་གི་ལོ་རྒྱུས་ཡོད་པ་དང་། དུས་རབས་དགུ་པའི་བོད་ཀྱི་བཙན་པོའི་དུས་སྐབས་ཀྱི་ཡིན་པར་ཚོད་དཔག་བྱེད་ཀྱི་ཡོད་འདུག་ལ། རྡོ་བརྐོས་རི་མོ་དེའི་རིང་ཚད་ལ་སྨི་10་ཙམ་ཡོད་པ་རེད་འདུག་བོད་ཀྱི་གནའ་ཤུལ་ཞིབ་འཇུག་པ་བོད་རང་སྐྱོང་ལྗོངས་རིག་དངོས་གནའ་ཤུལ་ཞིབ་འཇུག་ཁང་གི་འགན་འཛིན་གཞོན་པ་ཤར་རྒན་དབང་འདུས་ལགས་ཀྱིས། བྲག་བརྐོས་རི་མོ་འདི་ལས་བྲག་གཡབ་རྫོང་གི་ལྷོ་རྒྱུད་དང་སྨར་ཁམས་རྫོང་གི་བྱང་རྒྱུད་ཁུལ་གྱི་བོད་བཙན་པོའི་རྒྱལ་རབས་དུས་ཀྱི་རྡོ་བརྐོས་རིག་གནས་ཀྱི་འབྲེལ་ཐག་ལྟ་བུ་རྙེད་པ་ཞིག་ཡིན་ལ། ས་བབ་མཐོ་ཁུལ་དུ་གནས་པའི་ཨ་ཅོ་བྲག་ནས་བརྐོས་རིས་འདི་ནི་ལྷོ་གཞུང་གི་འགྲིམ་འགྲུལ་འཐུས་ཚང་གི་ཚིགས་ལྟ་བུ་ཡིན་པས། མཚོ་བོད་ས་མཐོའི་ཤར་རྒྱུད་ཀྱི་བོད་བཙན་པོའི་དུས་ཀྱི་བྲག་བརྐོས་སྐུ་བརྙན་གྱི་ཁྱབ་ཁོངས་སྔར་བས་ཆེ་རུ་ཕྱིན་ནས། བོད་བཙན་པོའི་དུས་ཀྱི་ནང་བསྟན་སྒྱུ་རྩལ་དང་ས་གནས་ལོ་རྒྱུས་སོགས་ཞིབ་འཇུག་གཏིང་ཟབ་ཏུ་གཏོང་ཕྱིར། དཔྱད་གཞི་རྩ་ཆེན་ཞིག་མཁོ་འདོན་བྱས་ཡོད་པ་རེད་ཅེས་བརྗོད་འདུག་རྒྱ་ནག་ཤིན་ཧྭ་དྲ་བས་གནས་ཚུལ་སྤེལ་བའི་ནང་། བྲག་བརྐོས་རི་མོ་དེ་གསར་རྙེད་བྱུང་ས་དེ་ད་ལྟ་རྒྱ་ནག་གཞུང་གི་སྲུང་བྱ་གི་འོག་བདག་ཉར་བྱེད་འགོ་བརྩམས་ཡོད་པ་དང་། བྲག་བརྐོས་སྐུ་བརྙན་དེས་སྐབས་དེའི་རིག་གནས་དང་སྒྱུ་རྩལ་ཞིབ་འཇུག་ལ་ཕན་ཐོགས་ཆེན་པོ་ཡོད་སྐོར་བཀོད་འདུག་བསྡོམས་རྩིས་བྱས་པར་ལྟར་ན། ཕྱི་ལོ་2004་ལོ་ནས་ད་བར་གནའ་རྫས་དང་ས་འོག་ཅ་དངོས་རྟོག་ཞིབ་པ་ཚོས་བོད་ནང་གི་ས་ཆ་འདྲ་མིན་ནས་གནའ་རྫས་ཁྱོན་5000་ལྷག་རྙེད་སོན་བྱུང་ཡོད་ཅིང་། ད་རེས་སྟོད་མངའ་རིས་རྩྭ་མདའ་རྫོང་ནས་རྙེད་པའི་བོད་ཀྱི་གནའ་བོའི་བང་སོ་དང་། ཆབ་མདོ་བྲག་གཡབ་རྫོང་ནས་རྙེད་པའི་སྟོན་པའི་བྲག་བརྐོས་ཀྱི་རི་མོ་སོགས་གསར་དུ་རྙེད་སོན་བྱུང་བའི་གནའ་རྫས་དེ་དག་ནི། བོད་ཀྱི་ལོ་རྒྱུས་ཞིབ་འཇུག་གི་རྒྱུ་ཆ་གལ་ཆེན་ཞིག་ཆགས་ཡོད་པ་རེད་འདུག་གསན་རྣམ་ཚོ། ད་དུས་ཚོད་ཀྱི་རྐྱེན་པས་ཐེངས་འདིའི་ཕ་ཡུལ་ལེ་ཚན་འདི་ཞུ་མཚམས་འདི་ནས་བཞག་རྒྱུ་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། སྲིད་པའི་གངས་རི་ས་ཆེན་མཁའ་ལ་འཕགས་པའི་གཤོག་པ། སུ་ཡི་རྨི་ལམ་གང་ལ་ཆས། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུ་ཐེངས་ཏེ། དེ་རིང་གི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་དང་། ལས་རིམ་གོ་སྒྲིག་པ་སྐལ་བཟང་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཌེ་ཝིཌ་ཌོ་ཕ་ལོ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།